བོད་མི་ཡི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་65པ་དེ་བཞིན་བཞུགས་སྒར་རྡ་རམ་ས་ལ་གཙོས་པའི་བཙན་བྱོལ་བོད་མིའི་གནས་ཡུལ་ས་ཕྱོགས་གང་སར་སྲུང་བརྩི་ཞུ་བཞིན་ཡོད་པ་ལྟར། ཕྱི་ལོ་2024ཕྱི་ཟླ་3པའི་ཚེས་10ཉིན་ཧྥ་རན་སིའི་རྒྱལ་ས་པེ་རིས་རང་དབང་ཐང་ཆེན་ནས་རྒྱ་ནག་གཞུང་ཚབ་བར་ཞི་བའི་གོམ་བགྲོད་དང་ངོ་རྒོལ་སྐད་འབོད་སྒོ་ནས་སྲུང་བརྩི་གནང་སོང་། དེ་ཡང་སྐབས་དེར་སྐུ་མགྲོན་གཙོ་བོ་པེ་རིས་གྲོང་ཁྱེར་གྱི་སྤྱི་ཁྱབ་སློབ་སྟོན་པ་ལྕམ་སྐུ་གྷེ་རི་གོ་སི་མཆོག་དང་ཁོང་གི་ཕྱག་རོགས་སློབ་སྟོན་པ་གཞོན་པ་སྐུ་ཞབས་ཇོན་ལུག་རོ་མེ་རོ་རྣམ་གཉིས་ཆེད་ཕེབས་ཀྱིས་གསུམ་བཅུའི་དུས་དྲན་ཐོག་གཏམ་བཤད་གནང་སོང་། Des Tibétains et des Tibétaines pour s'approprier de leur richesse. Et des Tibétains aujourd'hui en ce 65e anniversaire du soulèvement. དེ་བཞིན་ཡུ་རོབ་བོད་མི་མང་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་ལགས་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གསུམ་བཅུའི་དུས་དྲན་ཐེངས་65པའི་གསུང་འཕྲིན་སྒྲོག་སྦྱང་དང་། པེ་རིས་དོན་གཅོད་འབྲེལ་མཐུད་པ་ཐུབ་བསྟན་ཚེ་རིང་ལགས་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་སོང་བ་དང་། ཧྥ་རན་སི་བོད་རིགས་ཚོགས་པའི་ཚོགས་གཙོ་གཙོས་པའི་ས་གནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཚོགས་གཙོ་རྣམས་ཀྱིས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་དྲན་གསོ་དང་འབྲེལ་གསུང་བཤད་གནང་སོང་བ་མ་ཟད། བོད་དོན་རྒྱབ་སྐྱོར་བ་དང་ས་གནས་ཡུལ་མིས་པེ་རིས་ཉེ་འཁོར་དུ་གནས་སྡོད་བོད་རིགས་གཞོན་སྐྱེས་གཙོས་པའི་བོད་རིགས་མི་མང་སྟོང་ཕྲག་གསུམ་ལྷག་ཙམ་འདུ་འཛོམས་ཀྱིས་ངོ་རྒོལ་སྐད་འབོད་ཤུགས་ཆེ་གནང་སོང་། ཐེངས་འདིའི་གསུམ་བཅུའི་དུས་དྲན་སྐབས་བོད་མི་མང་པོ་མཉམ་ཞུགས་བྱས་ཡོད་པའི་ཁོངས་ནས་མང་ཆེ་བ་གཞོན་སྐྱེས་རེད་འདུག་པས། དེ་ནི་སེམས་ཤུགས་དང་རེ་བ་གསར་པ་ཞིག་ཡིན་སྐོར་འདི་ལྟར་གསུངས་བྱུང་། ཧྥ་རན་སི་བོད་རིགས་ཚོགས་པའི་གི་གོ་སྒྲིག་གཙོ་བོ་འོག་ལ་ཡང་ད་ཚོགས་པ་ཁག་ལྔའི་གི་ཨ་ནི་མཉམ་རུབ་ཀྱི་ཐོག་ནས་དེ་རིང་ང་ཚོ་འདི་གསུམ་བཅུ་དུས་དྲན་གྱི་ཐེངས་65པ་དེ་རིང་ང་ཚོ་འདི་དུས་དྲན་སྲུང་བརྩི་ཞུས་པ་རེད། ཕལ་ཆེར་ད་ལྟ་འདུག་ལྟ་བའི་སྐབས་ལ་ཕལ་ཆེར་མི་3000་སླེབས་བཞག་དེ་ནི་འདི་ནང་ནས་མི་3000་ནང་ད་ང་ཚོ་འདི་ནང་ནས་གཞོན་སྐྱེས་མང་པོ་ཞིག་ཕེབས་བཞག་རེད་བ། དེ་ནས་ད་རྗེས་མ་མ་འོངས་པ་ལ་ང་ཚོ་བོད་ཀྱི་བདེན་མཐའ་གསལ་ཡས་དང་བོད་ཀྱི་ད་བོད་རང་བཙན་དང་བོད་རང་དབང་ཚུར་བསྐྱར་གསོ་བྱེད་ཆེད་དུ་རང་ངེས་མ་ང་ཚོ་ད་དངོས་གནས་སེམས་ཤུགས་སྐྱེད་དང་དངོས་གནས་སེམས་ལ་ཡ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཞིག་སྐྱེད་བྱེད། མ་འོངས་པ་ལ་ད་ང་ཚོ་བོད་ཀྱི་བདེན་མཐའ་དེ་མགྱོགས་ནས་མྱུར་དུ་གསལ་ཡས་ཀྱི་ད་རེ་བ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་ཞུ་ཡས་ཡིན། ནམ་རྒྱུན་ཡིན་ན་ད་རྟག་པར་ར་ཞིག་ད་སྐད་འབོད་ལ་ནི་ད་ཞུ་ཡོང་ཐུབ་མི་འདུག་ར། ང་རང་ཡིན་ནའི་ད་སློབ་གྲྭ་ཡི་འགྲོ་གི་ཡོད། མཉམ་དུ་ལས་ཀ་ཡི་བྱེད་དུས་བ་སོ་ད་ཞུ་ཡོང་ཐུབ་མི་འདུག་ཡིན་ནའི་ད་གསུམ་བཅུ་དུས་དྲན་ཡིན་དུས་ད་ཅིག་གལ་ཆེ་གྲངས་མཐོང་གི་འདུག་ར། ཨ་ནི་ང་རང་ཐོག་ནས་བ་ནི་ད་འཛུལ་ཞུགས་བྱེད་ཐུབ་ཐུབ་བྱེད་ཀྱི་ཡོད་ར། ལོ་རྟག་པར་ར་ཞིག་ཡོང་ཐུབ་ཐུབ། ཨ་ནི་ད་ལྟ་ཡིན་ནའི་ད་ལོ་བ་ནི་མི་མང་པོ་ཞིག་སླེབས་ཤག་ར། ཚོར་བ་ཡིན་ནའི་ཅིག་ལོགས་ཀ་འདྲ་བོ་ཅིག་སླེབས་ཀྱི་འདུག་ར། ད་ཅིག་ཁ་ལོ་བོད་རྒྱལ་ལོ་ལབ་དུས་སྐད་ཤུགས་ཆེན་པོ་རྒྱག་དུས་སུ་མིག་ནང་མིག་ཆུ་གང་བ་འདྲ་བོ་ཅིག་བྱེད་ཀྱི་འདུག་ར། ཨ་ནི་ད་ཁ་ལོ་རེད། བོད་ལ་འདི་ད་ཞུ་སྐོར་ལ་ཧ་མ་གོ་ནས་བ་ནི་ཅིག་སོ་སོ་ཕ་མ་བ་ནི་བོད་པ་རེད། ད་དེ་ལ་ང་ཡིན་ན་ད་དཔེ་ལོ་ཆུང་ཆུང་ནས་སླེབས་ཡིན་ར། སླེབས་ཡིན་ནས་ཅིག་ད་སྐད་འབོད་རྒྱག་དུས་སྐབས་སུ་ད་དངོས་གནས་ཅིག་བོད་པ་ལ་ནི་ད་ང་ཚོ་ལ་རང་དབང་གི་ད་རག་ཐུབ་པའི་གི་ད་ཅིག་ཧོབ་ལ་ཡ་ཅིག་ད་འདུག་བསམ་ཡ་ཤོར་ར། ཅིག་ད་ལྟ་ཚ་མི་འདུག་ལ་ནི་ཅིག་དེ་ཚོར་བ་དེ་སླེབས་འདུག་ར། ཧྥ་རན་སི་བོད་རིགས་ཚོགས་པས་སྣེ་ཁྲིད་དེ་ས་གནས་དབུས་གཙང་ཚོགས་པ་དང་ས་གནས་མདོ་ཁམས་ཆུ་བཞི་སྒང་དྲུག་ས་གནས་མདོ་སྨད་རྒྱུན་ལས། ས་གནས་བོད་རང་བཙན་སློབ་ཕྲུག་ཚོགས་པ། ས་གནས་གཞོན་ནུ། ས་གནས་བོད་དོན་ཞུ་གཏུག་ལས་འགུལ་བ་བཅས་ཐུན་མོང་གིས་གོ་སྒྲིག་བྱས་པ་ཞིག་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྡོ་རྗེ་བཀྲ་ཤིས་ཀྱིས་ཧྥ་རན་སིའི་རྒྱལ་ས་པེ་རི་སི་ནས་གནས་ཚུལ་མཁོ་གཏོང་ཞུས།